རོགས་ལམ་ཞལ་འདེབས་གནང་རོགས་བྱ་དེ་པ་དེ་ཁོ་རང་བཀའ་དྲིན་བསྐྱངས་སོང་། ཐུགས་རྗེ་ཆེ་སོང་ཟེར་རོགས་གྱིས། བཀྲས་དཀོན་མཆོག་ལགས་ཀྱིས་སྒོར་10000། ཐོག་མར་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་གང་ཡིན་ལབ་ན། ཁ་སང་ངེད་ཀྱི་ཌོ་ནེ་ཤན་སྒང་ངེད་ཀྱི་བརྙན་ཐུང་ཅིག་བཟོས་ཡོད་རེད་བ། ནས་ག་རེ་ཟ། སྙིང་རྗེ་ང་ཚོ་བོད་པ་གི་བུ་མོ་ལོ་ཆུང་ཆུང་ཅིག་ད་མཁལ་མ་འདུག་ཅིག་གི་ནད་པ་ཆགས་ཛ་དྲག་གི་གནས་སྟངས་ལོག་ཅིག་ཆགས་བྱས། ཨ་ནི་དཀའ་ངལ་འདི་འདྲའི་འཕྲད་ཅིག་ར། ཨ་ནི་སྙིང་རྗེ་ཕ་ནས་རོགས་པ་སློང་དུས་ངེད་ཀྱི་ཡིན་དང་ཡིན་ར། ང་ཚོ་བོད་པ་ཅིག་ལ་ར། བོད་པ་ཅིག་ལ་ད་ངས་བརྙན་ཐུང་བརྒྱུད་ནས་ཕན་ཐོགས་ན་ཨ་ནི་ཡག་པོ་རེད་དྲན་བྱས་ནས་ངས་བརྙན་ཐུང་ཅིག་བཟོས་པ་ཡིན་ར། ཨ་ནི་ད་ག་ནང་བཞིན་ད་ངེད་ཀྱིས་ད་བརྙན་ཐུང་བཟོས་པ་རེད་ར། ཡིན་པ་ཡིན་ན་ཁྱོད་རང་ཚོ་གི་ཁ་ཡོད་ལག་ཡོད་འདུག་ཅིག་ད་ངེད་ཀྱི་བེང་ཨེ་ཀའུན་ཊི་དང་ཆ་ཚང་སྤྲད་ཡོད་རེད་ར། ཚང་མ་ཁྱོད་རང་ཚོ་གི་འབྲེལ་བ་བྱེད་བྱས་ཨ་ནི། དངོས་གནས་ཁོ་རང་ཞལ་འདེབས་ཧ་ལས་པ་ཡག་པོ་ཞེ་པོ་གནང་འདུག་ར། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་དགོས་རེད། དང་པོ་དེ་ར། ཨ་ནི་འདི་ལབ་དགོས་རེད་ཟེར་ག་ལེ་རེད། དང་པོ་ཉིད་ལ་ཁྱེད་རང་ཚོ་འདི་གཟིགས་འདུག་ར། ཨ་ནི་བུ་མོའི་གི་ཨ་ཕ་གི་བརྙན་ཐུང་ཅིག་གཟིགས་འདུག་ར། དེ་ཁོ་རང་ད་བང་ན་པེ་ཀི་ཨ་ཅེ་ཁོ་ང་ཡིན་ཨ་ཞུ་དྲུང་ཆེ་ད་པ་དེ་ཁོ་རང་ཨ་ཞུ་ཨོ་རྒྱན་དེ་རིང་ད་ཕེབས་ཏེ་ཟེར་ང་ནི་ཅི་གང་ཤིག་ཙང་ཧ་མི་གོ་དེ་ད་པ་དེ་ཁོ་རང་ཁྱེད་འོ་ད་པ་དེ་རོགས་ལམ་ཞལ་འདེབས་གནང་རོགས་བྱ་དེ་པ་དེ་ཁོ་རང་བཀའ་དྲིན་བསྐྱངས་སོང་། ཐུགས་རྗེ་ཆེ་སོང་ཟེར་རོགས་གྱིས། ཨོ་ཨ་ནི་འདི་ལབ་དགོས་དྲན་སོང་། ད་ད་ལྟ་བརྙན་ཐུང་འདི་ག་རེ་བྱས་ནས་བཟོ་གི་ཡོད་ལབ་ན། ང་ལ་འབྲེལ་བ་བྱེད་མཁན་བུ་ཀརྨ་བློ་གྲོས་རེད་བ། བུ་ཀརྨ་བློ་གྲོས་ཁོ་རང་འགྲོ་ཡིན་ན་ད་ལྟ་དཔེ་ལོ་ཆུང་ཆུང་ཅིག་རེད་ཤག་རེད་བ། འཛིན་གྲྭ་12ལ་ད་ལྟ་སློབ་སྦྱོང་བྱེད་བཞིན་པ་ཡིག་ཚད་བཏང་བཞིན་པའི་སྐབས་རེད་ཤག་ཁོ་རང་གི་སྙིང་རྗེ། ཨ་ནི་ཁོ་རང་གིས་ཁ་སང་ཉི་མ་ང་ལ་ལབ་པ་ནང་བཞིན་རེད་བ། ཨ་ནི་དེ་བརྙན་ཐུང་དུ་འདུག་བལ་ཡུལ་གྱི་ད་ང་ཚོ་བོད་པ་མི་ཞིག་གིས་འདི་མྱངས་སྡོད་ཀྱི་མཐོང་དུས་ཁོ་རང་སེམས་པ་མ་བཟོད་རེད་བ། ཨ་ནི་ང་ལ་འདུག་འབྲེལ་བ་བྱས་བྱས། ཨ་ནི་ག་རེ་ཟ། ཁོ་རང་གིས་ད་དམིགས་ཡུལ་རུ་ཅིག་འགྲུབ་སོང་ལབ་ནས་ཡ། ཨ་ནི་ཁོ་རང་གཉིད་ཤོར་མ་སོང་ལབ་སྙིང་རྗེ། ད་བརྙན་ཐུང་ཟིག་ད་ང་བྱེད་ཐབས་མི་འདུག་ལབ་ནས་ཁོ་རང་ལ་ད་སྤྱི་ཚོགས་དྲ་རྒྱ་ད་ཡོད་རེད། ཡིན་ནའི་ཁོ་རང་གིས་བེད་སྤྱོད་བྱེད་རེད་བ། ཡིན་པ་ཡིན་ནའི་ད་རྒྱ་ཆེ་ས་ལ་སྙོབ་དགོས་ཡོད་དུས་ཨ་ནི་ཁོ་རང་གིས་འདུག་ད་ང་ལ་འབྲེལ་བ་འགྲོ་བྱས་འདྲ་བྱས་བྱས་ཨ་ནི། ཁོ་རང་གིས་ད་སྙིང་རྗེ་ཁོ་རང་དཔེ་འདིར་བཞག་ངས་ལབ་ཡོད་ར། ཁྱོད་རང་ལ་ང་རྗེས་སུ་ཡི་རང་ཡོད། ཨ་ནི་ཁྱོད་རང་ལས་ཀ་ཡག་པོ་བྱས་སོང་། ཨ་ནི་ཁྱོད་རང་རྗེས་མ་ཤི་དུས་ཁྱེར་འགྲོ་ཡ་རེད་ལབ་ངས་ཁོ་རང་ལ་འདུག་ངས་ལབ་འདོད་བྱུང་སོང་ར། ལབ་ཡས་ཀྱི་གོ་སྐབས་རག་སོང་ར་ཁོ་རང་ལ་ར། ཨ་ནི་བུ་ཀརྨ་བློ་གྲོས་ལ་དང་པོ་ཡང་སྙིང་ཐག་པ་ཐུགས་རྗེ་ཆེ་ལབ། ཨ་ནི་ཁོ་རང་གིས་ད་འདུག་ང་ལ་བྱུང་འཛིན་ཆ་ཚང་ང་ལ་བཏང་སོང་ར། ཨ་ནི་ཚང་མ་འདུག་ཀློག་ཡས་ར། ཨ་ནི་ཚང་མ་ལ་ཡག་པོ་བྱས་ནས་གསན་རོགས་བྱེད་ཡ་ལོ། ཨ་ནི་དང་པོ་དེ་ལན་ཌོ་རེད་ཤག་ཊི་དཀོན་མཆོག་རུ་པིས་སྒོར་མོ་1000། པད་མ་རྡོ་རྗེ་ངས་པར་དེ་ཤོག་ཁྱེད་རང་ཚོ་གཟིགས་ཀྱི་གཟིགས་ཀྱི་འདུག་ར། པད་མ་རྡོ་རྗེ་བདག་མོ་གིས་སྒོར་100། བདེ་སྐྱིད་ཆོས་འཛོམས་ཀྱིས་སྒོར་700། བསྟན་བཀྲ་ཤིས་ཀྱིས་སྒོར་150། ཨ་ནི་བསོད་ནམས་དཔལ་མོ་བྷུ་ཊི་ཡ་གིས་སྒོར་1000། བསྟན་འཛིན་རྡོ་རྗེ་གིས་སྒོར་500། དཀོན་མཆོག་རྒྱ་མཚོ་གིས་སྒོར་500། སྐལ་བཟང་ཆོས་སྒྲོན་གྱིས་སྒོར་1000། ཌྲིམ་གརལ་གྱིས་སྒོར་1000། ཨ་ནི་བུ་མོ་བསྟན་འཛིན་གྱིས་སྒོར་100། བདེ་ཆེན་དབང་མོ་གིས་སྒོར་100། བསྟན་འཛིན་འཇིགས་བྲལ་གྱིས་སྒོར་1000། ཕུར་པ་གིས་སྒོར་100། བསྟན་འཛིན་སྙན་གྲགས་ཀྱིས་སྒོར་1500། ཚངས་པ་བཀྲ་ཤིས་ཀྱིས་སྒོར་100། སྐརམ་དབང་ཕྱུག་གིས་སྒོར་500། བསྟན་འཛིན་ཚངས་དབྱངས་ཀྱིས་སྒོར་300། ཕུན་ཚོགས་སྒྲོལ་མ་གིས་སྒོར་1000། བསྟན་འཛིན་བཀྲ་ཤིས་སྒོར་100། བསྟན་འཛིན་དབང་མོ་གིས་སྒོར་100། ཨ་ནི་གའོ་འགྲོ་སོ། བསྟན་འཛིན་དབང་མོ་སྒོར་100བྱས། བསྟན་འཛིན་བརྩོན་འགྲུས་ཀྱིས་སྒོར་500། ཨ་ནི་ཡང་གྲོང་བཀྲ་ཤིས་ཀྱིས་སྒོར་100། བསྟན་འཛིན་དཔག་བསམ་གྱིས་སྒོར་500། ཚེ་རིང་བདེ་སྐྱིད་ཀྱིས་སྒོར་205། ཀརྨ་བཟང་མོ་གིས་སྒོར་1000། བསོད་ནམས་སྒྲོལ་མ་གིས་སྒོར་90། ཀརྨ་ཐུབ་བསྟན་བཀྲ་ཤིས་ཀྱིས་སྒོར་100། ཨ་ནི་ཀརྨ་ཐུབ་བསྟན་བཀྲ་ཤིས་ཀྱིས་སྒོར་100བྱས་སོ། ཨ་ནི་བསྟན་འཛིན་ཆོས་འཕེལ་གྱིས་སྒོར་500། ཨ་ནི་ཀུན་མཛེས་སྒྲོལ་མ་གིས་སྒོར་100། སྐལ་བཟང་ཚེ་རིང་གིས་སྒོར་300། བསྟན་འཛིན་ལུང་རྟོགས་ཀྱིས་སྒོར་50། ཇིག་ཀྲིས་ཀྱིས་སྒོར་20། ཕུས་པ་ཌེ་ནི་བུདྡྷ་གིས་སྒོར་100། ཡེ་ཤེས་པད་མ་གིས་སྒོར་100། ཚེ་དབང་རྡོ་རྗེ་གིས་སྒོར་500། སྐལ་བཟང་སྒྲོལ་མ་གིས་སྒོར་510། ཕུན་ཚོགས་ཚེ་རིང་གིས་སྒོར་101། བསྟན་འཛིན་དབང་མོ་གིས་སྒོར་1000། བསྟན་འཛིན་རྡོ་རྗེ་གིས་སྒོར་1500། བསོད་ནམས་ཆོས་འཕེལ་གྱིས་སྒོར་200། བསྟན་འཛིན་སྐལ་ལྡན་གྱིས་སྒོར་100། རིན་ཆེན་དབང་མོ་གིས་སྒོར་50། བསོད་ནམས་དབྱངས་སྐྱིད་ཀྱིས་སྒོར་100། འཕྲིན་ལས་དབང་མོ་གིས་སྒོར་100། བསྟན་འཛིན་ནོར་འཕེལ་གྱིས་སྒོར་100། ཚེ་རིང་དཔལ་སྒྲོན་གྱིས་སྒོར་30། བཀྲ་ཤིས་འཕར་མ་གིས་སྒོར་201། བསྟན་འཛིན་ཀུན་དགའ་གིས་སྒོར་6། བཀྲས་དཀོན་མཆོག་ལགས་ཀྱིས་སྒོར་ 10000། བསྟན་འཛིན་མགོན་པོ་གི་སྒོར་10། ཨརྱན་བློ་བཟང་དོན་གྲུབ་ཀྱི་སྒོར་50། བསོད་ནམས་བཀྲ་ཤིས་ཀྱི་སྒོར་50། བཀྲ་ཤིས་ནོར་བུ་གི་སྒོར་30། ཐུབ་བསྟན་ཡོན་ཏན་གྱི་སྒོར་100། ཨ་ནི་གར་དོ། སངས་རྒྱས་རྡོ་སྟིབ་རེད། སྟིབ་རེད་ཅིག་སངས་རྒྱས་རྡོ་རྗེ་གི་སྒོར་50། བསྟན་ལྷ་མཚོ་གི་སྒོར་100། བསྟན་འཛིན་དབང་ཕྱུག་གི་སྒོར་500། ཨ་ནི་བུ་མོ་ཚེ་རིང་གི་སྒོར་2000། ཨ་ནི་འཕྲིན་ལས་རྡོ་རྗེ་གི་སྒོར་200། Traditional Artist ཕུར་བུ་རྣམ་རྒྱལ་གྱི་སྒོར་1200། ཝ་ཧི་ད་བ་ཏུལ་གྱི་སྒོར་200། བློ་བཟང་བསྟན་འཛིན་གྱི་སྒོར་150། པ་སངས་ཀྱི་སྒོར་300། ཚེ་རིང་དཔལ་ལྡན་གྱི་སྒོར་50། བསྟན་འཛིན་ཚེ་རིང་གི་སྒོར་200། ཟླ་བ་ལྷ་མོ་ནགས་ཚང་གི་སྒོར་50། རྡོ་རྗེ་མཚམས་མདའ་གི་སྒོར་30། དོན་གྲུབ་ཚེ་རིང་གི་སྒོར་1000། སྐལ་ལྡན་ལགས་ཀྱི་སྒོར་500། བསྟན་འཛིན་ཚེ་དཔག་གི་སྒོར་100། བསྟན་འཛིན་མི་འགྱུར་གྱི་སྒོར་150། བློ་བཟང་མཚོ་མོ་གི་སྒོར་200། ཚེ་རིང་སྒྲོལ་མ་གི་སྒོར་150། ཨ་ནི་ས་ཧིལ་ཐ་པ་གི་སྒོར་50། བསྟན་འཛིན་མཁྱེན་བརྩེ་གི་སྒོར་1000། བསྟན་འཛིན་འོ་འཛིན་གྱི་སྒོར་500། བསམ་གྲུབ་རྡོ་རྗེ་གི་སྒོར་500། སུར་ཡ་ཝན་ཤི་པྲ་སེན་ཇིད་ཀྱི་སྒོར་100། བསྟན་ལྷ་གི་སྒོར་100། སྒྲོལ་མ་ཚེ་རིང་གི་སྒོར་200། བློ་བཟང་དབང་མོའི་སྒོར་2000། པད་མ་ལྷ་འཛོམས་ཀྱི་སྒོར་1000། ཨ་ནི་རེ་མི་ཊི་ལི་ཨིང་གི་སྒོར་ག་ཚོད་རེད། 4304.54། ཨ་ནི་ཀརྨ་ཚེ་མཆོག་གི་སྒོར་300། ཨ་ནི་བསྟན་འཕྲིན་ལས་ཀྱི་སྒོར་510། པ་སངས་སྒྲོལ་མ་གི་སྒོར་500། ཨེ་མ་ཨེ་མ་པད་མ་གི་སྒོར་50། 500། སོ་རི། ཨེ་མ་ཨེ་མ་པད་མ་གི་སྒོར་500། ཨ་ནི་དཀོན་མཆོག་དངོས་གྲུབ་ཀྱི་སྒོར་500། འཕྲིན་ལས་བདེ་ཡངས་ཀྱི་སྒོར་110། མིག་དམར་ལྷ་མོར་གྱི་སྒོར་20། ཀརྨ་དོན་གྲུབ་ཀྱི་སྒོར་500། བསྟན་འཛིན་དབྱངས་ཅན་གྱི་སྒོར་300། ཚེ་རིང་མོ་གྲུབ་ཀྱི་སྒོར་གསུམ། ཨ་ནི་འཇིགས་མེད་221གི་སྒོར་50། ཨ་ནི་བཙུན་པ་འཇིགས་མེད་ཀྱི་སྒོར་30། ཚེ་བརྟན་རྣམ་རྒྱལ་གྱི་སྒོར་250། བདེ་གསལ་006གི་སྒོར་100། བསྟན་འཛིན་ཛ་ཝོ་གི་སྒོར་100། བློ་བཟང་ཁ་རེ་རྒྱལ་སོན་གྱི་སྒོར་ག་ཚོད་རེད་ད་དེ། སྒོར་20ཡིན་ས་རེད། སྒོར་20རེད། 80། སྒོར་80ཡིན་ས། 80། བསྟན་འཛིན་དོན་གྲུབ་ཀྱི་སྒོར་111། འཇིགས་མེད་ཚེ་དབང་རིག་འཛིན་གྱི་སྒོར་20། བསྟན་འཛིན་བྱང་ཆུབ་ཀྱི་སྒོར་600། ཨ་ནི་ཟླ་ལྡན་གུར་མད་ཀྱི་སྒོར་50། ཨ་ནི་ཀུན་འཛིན་ཌིས་ཀེཊ་གི་སྒོར་10། བསྟན་འཛིན་མཚོ་སྐྱིད་ཀྱི་སྒོར་50། བསྟན་འཛིན་མཚོ་སྐྱིད་སྒོར་500། སོ་རི། ཚེ་རིང་བསམ་གྲུབ་ཀྱི་སྒོར་20། བསྟན་འཛིན་དབྱངས་སྒྲོལ་གྱི་སྒོར་300། ཨ་ནི་ཉི་མ་སྒྲོལ་དཀར་གྱི་སྒོར་200། ཀརྨ་བསྟན་འཛིན་གྱི་སྒོར་300། ཨ་ནི་བསོད་ནམས་དབང་མོ་གི་སྒོར་100། ཨ་ནི་རིག་འཛིན་ནོར་བུ་གི་སྒོར་150། བསྟན་འཛིན་ཤ་ཡན་གྱི་སྒོར་500། འཇིགས་མེད་སངས་རྒྱས་ཀྱི་སྒོར་10། ཨ་ནི་རིན་ཆེན་སྒྲོལ་དཀར་གྱི་སྒོར་50། པདྨ་སྐལ་བཟང་གི་སྒོར་200། རབ་བརྟན་རྒྱ་མཚོ་གི་སྒོར་20། དཀོན་མཆོག་མཐར་ཕྱིན་གྱི་སྒོར་1000། རོ་ཧིད་ར་ཝད་ཀྱི་སྒོར་50། པད་མ་སྐྱིད་འཛོམས་ཀྱི་སྒོར་500། གཡང་འཛོམས་ཁུམ་གྱི་སྒོར་100། བསྟན་འཛིན་རྡོ་ནགས་ཀྱི་སྒོར་100། བསྟན་འཛིན་བདེ་ལེགས་ཀྱི་སྒོར་200། ཨ་མ། ཨ་ནི་ཁ་རེ་ཛ་བ་ཀུན་མཛེས་ཀྱི་སྒོར་200། ཨ་ནི་ཚེ་རིང་སྒྲོལ་མ་གི་སྒོར་100། བསྟན་འཛིན་ཚུལ་ཁྲིམས་ཀྱི་སྒོར་20། རྟ་མཆོག་ཀམ་ར་གི་སྒོར་50། བསྟན་འཛིན་ཟླ་གསལ་གྱི་སྒོར་200། ཀ་རམ་མེ་ཏ་གི་སྒོར་100། བསྟན་འཛིན་པག་ཏོ་གི་སྒོར་200། ཨ་ནི་རིག་འཛིན་སྒྲོལ་མ་གི་སྒོར་བདུན། ཨ་ནི་པད་མ་གཡང་འཛོམས་ཀྱི་སྒོར་50། བསོད་ནམས་དབང་རྒྱལ་གྱི་སྒོར་100། རྡོ་རྗེ་ཕུན་ཚོགས་ཀྱི་སྒོར་100། འབྲེལ་ཆགས་གེ་མིང་ཀེ་པ་ཏག་གི་སྒོར་700། རིག་འཛིན་འཕྲིན་ལས་ཀྱི་སྒོར་200། བསྟན་འཛིན་འཇིགས་བྲལ་གྱི་སྒོར་50། ཁྱོན་བསྡོམས་སྒོར་ག་ཚོད་འབྱོར་ཤག་ལབ་ན། 63458.54་འདུག་ཐོབ་ཤག་ར། ཨ་ནི་ཀརྨ་བློ་གྲོས་ལགས་ཁོ་རང་ལ། ཨ་ནི་ཐམས་ཅད་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ར། འདི་བརྙན་ཐུང་བརྒྱུད་ནས་ག་རེ་ཞུ་འདོད་བྱུང་སོང་ལབ་ན། ད་ང་ཚོ་གི་ཞལ་འདེབས་འདི་འདུག་སེ་བཀག་ཡ་བྱེད་ར། ཨ་ནི་གཏམ་བཟང་ལ་ག་རེ་ཞིག་ལབ་ན། བུ་མོ་འདི་ད་ད་ལྟ་ཌའི་གོ་ནོ་སིས་དེ་རྦད་ཁོ་ར་ད་ཁ་ལོར་ད་ཡར་རྒྱས་འགྲོ་གི་འདུག་ལབ་ཤག་ད་ཁ་ལོར་སོ་སོ་གི་འཕྲོད་བསྟེན་དེ་ལེགས་པོ་ཆགས་ཀྱི་འདུག་ཨ་ནི་གཏམ་བཟང་གི་གནས་ཚུལ་ད་ག་རང་རེད་ཤག་ཨ་ནི་མོ་རང་གི་ཨ་ཕ་ཡོད་ར། ཨ་ཕ་སྙིང་རྗེ་དཔེ་དགའ་བོ་ཆགས་ཤག་ར། ང་ཚོ་བོད་མི་ད་ག་ནང་བཞིན་ཧི་མ་ལ་ཡ་རི་རྒྱུད་ཡོད་ར། ཚང་མ་གི་འདུག་རྡོག་རྩ་གཅིག་སྒྲིལ། ད་ག་ནང་བཞིན་རྒྱ་གར་བ་ཡོད་ར། ང་ཚོ་རང་ཚོ་རོགས་པ་ཡོད། ད་ལྟ་ངའི་མིང་འདོན་དུས་ཐོན་ས་རེ་ཟུང་ཅིག་ཐོན་སོང་ཨ། ཚང་མ་གི་འདུག་སེ་རྡོག་རྩ་གཅིག་སྒྲིལ་བྱས་བྱས་ཨ་ནི་མོ་རང་འདུག་སེ་སྐྱབས་ཐུབ་ཡོད་རེད་ང་ཚོ་གི་རོ། ཨ་ནི་ཚང་མ་སྤོབས་པ་ཐོབ་ཡོད་ག་རེད་ཡོ། ཨ་ནི་ཁྱོད་རང་ཚོ་གི་འཇོན་རེད་རོ། ཐུགས་རྗེ་གནང་ལས་རོ། བརྙན་ཐུང་གི་བརྒྱུད་ནས་ང་ཚོ་མི་ཞིག་གི་སྲོག་ཅིག་སྐྱབས་ཐུབ་སོང་རོ། ཨ་ནི་གཙོ་བོ་འདི་ད་དངོས་གནས་ཀརྨ་བློ་གྲོས་ལགས་ཁྱོད་རང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལས། ཁྱོད་རང་ལོ་ཆུང་ཆུང་ཞེ་དྲག་རེད་ཤག་འགན་ཨེ་འདྲ་བཟང་པོ་ཅིག་འཁྱེར་ཅིག་མི་གཅིག་གི་སྲོག་ཅིག་བསྐྱབས་པ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། རྗེས་སུ་ཡི་རང་ཡོད་ལབ་ཡ་ཡིན་རོ། ཨ་ནི་ངའི་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་གཟིགས་པ་དང་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ཚང་མ་ལ་གོ་བ་དེ་ལ་སེམས་པ་བཟང་པོ་བྱེད་རོགས། བརྙན་ཐུང་ད་ག་ཙམ་ཡིན། བོད་རྒྱལ་ལོ།